བོད་པའི་ནང་ལོགས་ལ་ཡ་གཞས་ལ་ཡ་མཛའ་གླུ་དང་རྒྱག་གླུ་གཉིས་བར་ལ་ཡ་དཔེ་མང་པོ་ཅིག་གིས་ད་མགོ་ཚོས་ཀྱི་ཡོད་མ་རེད་ད། རྒྱག་གླུ་ཟེར་ན་ག་རེ། མཛའ་གླུ་ཟེར་ན་ག་རེ་ལབ་རེད། མཛའ་གླུ་ཟེར་དེ་ག་རེ་ཟེར་བ་ན། ཅིག་མཛའ་བརྩེ་གི་བརྩེ་བ་མཚོན་པའི་ཆེད་དུ་ཨ་ནི་མི་གཞན་པ་དང་དཔེ་བཞག་ན་བུ་གཅིག་གིས་བུ་མོ་གཅིག་ལ་བརྩེ་དུང་མཚོན་པའི་ཆེད་དུ་གཞས་བཏང་ཡ། ཡང་ཨ་མ་གཅིག་གིས་ཡ་བུ་ལ་ཡ་བརྩེ་བ་མཚོན་པའི་ཆེད་དུ་གཞས་བཏང་ཡ། ཨ་ནི་ཡང་ཅིག་གྲོགས་པོ་གཅིག་གིས་ཡ་གྲོགས་མོ་ལ་མཛའ་བརྩེ་མཚོན་པའི་ཐོག་ནས་གཞས་བཏང་ཡ། དེ་འདྲའི་གི་ཐོག་ནས་ཡང་ཅིག་གཞས་ཀྱི་བཏང་ཡ་ཐོག་ཆ་བཞག་ན་ཨ་ནི་མཛའ་གླུ་ཟེར་བ་རེད། ད་རྒྱག་གླུ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། མི་གཉིས་རྒྱག་རེས་ཤོར་ད། ད་མི་གཉིས་རྒྱག་རེས་ཤོར་དུས་ཙམ་པ་ད་ཁོ་གཉིས་གཉིས་རྒྱག་རེས་ཤོར་དུས་ཙམ་པ་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་ཕར་བཤད་ཚུར་བཤད་ངར་ནས་བཤད་ནས་གཞུ་རི་ཐུག་ཡ་ཉེན་ཁ་ཡོད་རེད། གཞུ་རི་ཐུག་ཡ་ཉེན་ཁ་ཡོད་དུས་ཙམ་པ་ད་ཁོ་གཉིས་སེམས་པ་དེ་ཁོང་ཁྲོ་ཞི་སྟེ་ཡོད་པའི་ཐོག་ནས་ཨ་ནི་ཁོ་གཉིས་ཕར་ཚུར་རྒྱག་རེས་རྒྱག་དུས་གཞས་ཀྱི་ནང་ནས་རྒྱག་རེས་རྒྱག་ཡ་ཞིག་ད་འདི་ལ་ཡ་རྒྱག་གླུ་ལབ་དགོས་རེད། ད་དེ་ཡིན་ཙམ་པ་མཛའ་གླུ་དང་རྒྱག་གླུ་ཟེར་གཉིས་གཉིས་དེ་ཡ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་དམིགས་བསལ་གྱི་གཞོན་སྐྱེས་ཚོ་མང་པོ་ཅིག་གིས་དབྱེ་བ་ཕྱེ་ཐུབ་མི་འདུག་དཔེ་ཆ་བཞག་ན་ད། ཡ་མཛའ་གླུ་ཞིག་བཏང་ད་ལབ་ན། མཛའ་གླུ་ཁོང་ཁྲོ་ཡིན་ད་ཁྱོད་རའི་ཨ་མའི་ཀོ་ལ་ཤི་གི་གྲོ་མ་ཁྱེད་ཤ་ངའི་ཨ་མའི་ཀོ་ལ་ཡུ་ད་ཅི་རེད་ཁྱེད་ཡོད། དེ་མཛའ་གླུ་མ་རེད་བ། འདི་རྒྱག་གླུ་རེད་བ། ད་རྒྱག་རེས་རྒྱག་ཡག་གླུ་རེད་བ། དེ་ཚོ་རྒྱག་གླུ་དང་མཛའ་གླུ་གཉིས་བར་ལ་གདངས་ཡས་ལོགས་ཀ་རེད་ལ། ཁོ་གཅིག་ག་རེ་ཟེར་རེད། བཏང་སྟངས་དེ་ལོགས་ཀ་རེད། ད་དེ་དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་དབུས་པ་རེད་བ། ང་དབུས་པ་ཡིན་པའི་ཆ་ནས་ང་དབུས་གཙང་ངོ་ཅོག་ལ་ད་ངའི་མཛའ་གླུ་དང་རྒྱག་གླུ་ད་དབུས་གཙང་ཁོ་རའི་ནང་ལོགས་ལ་ཡང་ཡུལ་གྱི་སྡེ་ཁ་སྡེ་ཁ་སོ་སོ་ལ་ཡང་གདངས་ཀྱི་བཏང་སྟངས་མ་འདྲ་ད་ཡོད་ཀྱི་རེད། ད་ཡིན་ནའི་ལས་ཁོ་གཉིས་གཉིས་ཀྱི་གདངས་དེ་ལོགས་ཀ་རེད། ཡིན་ཙང་གདངས་ཁོ་རང་གཅིག་བྱས་གཅིག་ལོགས་ཀ་ཡིན་པའི་ཆ་ནས་ད་འདི་ལྟ་ཡ་ཞིག་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་དཔེ་ཆ་བཞག་ན་མཛའ་གླུ་འདྲ་བོ་ཅིག་ཡིན་པ་ཆ་བཞག་ན། མཛའ་གླུ་ཟེར་དེ་གདངས་ཨེ་འདྲ་འདྲ་བོ་ཅིག་དཔེ་ཆ་བཞག་ན་ད་ང་བུ་གཅིག་གིས་བཏང་གི་ཡོད་ནི་རེད། བུ་མོ་གཅིག་གིས་བཏང་གི་ཡོད་ནི་རེད། གདངས་ཤིག་བཏང་བས་ན། སེམས་པ་དཀར་བ་གཅིག་དང་མཉམ་དུ་འགྲོ་རྒྱུ་ལ་བྱུང་ན། ལྷམ་ལ་དོགས་པ་མེད་ནས་སིམ་སིམ་སིམ་ལ་ཕྱིན་ཆོག་ད་དོན་དག་རེ་ག་ན་སེམས་པ་དཀར་པོ་གཅིག་དང་མཉམ་དུ་འགྲོ་རྒྱུ་བྱུང་ན་ཧང་གོག་ལ་ཧམ་ཏི་མེད་པ་ཡིན་ནའི་ཨ་ནི་གོམ་པ་ལྷེམ་ལྷེམ་ལྷེམ་ག་ལེ་ག་ལེ་བརྒྱབ་ནས་འགྲོ་ཆོག་ལབ་དགོས་རེད། ད་དཔེ་ཆ་བཞག་ན་དཔེ་ཆ་བཞག་ན་འོ་འདྲ་འདྲ་བོ་ལབ་དགོས་རེད། ད་དེ་ཚོ་ལ་ག་རེ་ལབ་དགོས་ལབ་ན། མཛའ་གླུ། མཛའ་བརྩེ་སྟོན་པའི་དོན། ཆུ་མོ་ཆུ་རི་ལ་ཤི་ཤི་ལྷག་པའི་སྐྱབས་བཅོལ་ཡིན་པ། ང་གཉིས་དཔུང་དང་ཤི་ཤི་གོམ་པའི་སྐྱབས་བཅོལ་ལ་ཡིན་པ། ད་ཅིག་ཆུ་མོ་ཆུ་རི་ཤི་ཤི་ཆུ་ཟེར་མཁན་འདི་ཆུ་སྒང་ལ་ཆར་འདི་ག་ས་རླུང་རྒྱག་དུས་ཙམ་པ་ལྷགས་པ་རྒྱག་དུས་ཙམ་པ་ཆུ་གི་གཉེར་མ་བྱུང་གི་ད་ཆུ་མོ་ཆུ་རི་འདི་ཆ་ལྷེམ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 ་ཡོང་རྒྱུ་ནང་བཞིན་གཅིག་པ་གཅིག་རྐྱང་། ཨ་ནི། ང་རང་གཉིས་དཔུང་པའི་སྒང་ལག་པ་བཞག་བྱས་ཕར་ཚུར་མཉམ་པོ་འགྲོ་དུས་ཙམ་པ་གོམ་པ་རྒྱབ་སྟངས་ཀྱི་ད་འགྲོ་སྟངས་བརྗོད་ར་དབྱིངས་བརྗོད་ར་དེ་གཉིས་གཉིས་གཅིག་པ་གཅིག་རྐྱང་རེད་ཤག་ད་གཅིག་པ་གཅིག་རྐྱང་རེད་ཤག་ད་ཆུ་མོ་གི་འགྲོ་སྟངས་དེ་དང་ང་གཉིས་གཅིག་པ་རེད་ཤག་ད་གྲོགས་པོ་གཉིས་ཀྱི་བར་ལ་ཡ་བརྩེ་བ་ང་གཉིས་འདི་ག་འཆམ་པོ་དང་མཐུན་པོ་ཆུ་མོའི་ཆུ་རིས་ནང་བཞིན་གཅིག་པ་འགྲོ་གི་འདུག་ཟེར་ཆོག་ད་ང་ཚོ་བོད་ཀྱི་སྙན་ངག་དང་འདི་འདྲའི་ཐོག་ནས་ད་ཅིག་ཚིག་དེ་ཚོ་བཟོ་དུས་ཙམ་པ་སྙན་པོ་ཞེ་པོ་འདུག་ད་དཔེ་ཆ་བཞག་ན་འདི་འདྲའི་འདྲ་བོ་དེ་ཚོ་ལ་ག་རེ་ཟེར་དགོས་རེད་ཟེར་ན་ད་ཅིག་མཛའ་གླུ། མཛའ་གླུ་ཟེར་དགོས་རེད་ད། ང་ཚོ། ཨ་ནི་ཅིག་ཡང་མཛའ་གླུ་ཟེར་ཡས་དེ་དང་ཡང་ཅིག་སེམས་གསོ་བཏང་ཡས་ཡོད་རེད། མཛའ་གླུའི་ཐོག་ནས་སེམས་གསོ་བརྩེ་བ་མཚོན་པའི་ཐོག་ནས་དཔེ་ཆ་བཞག་ན་སེམས་གསོ་བཏང་ཡས་འདུག་དཔེ་ཆ་བཞག་ན། དཔེ་ཆ་བཞག་ན་དེ། པ་མ་པ་ལུས་སྐྱིད་སྐྱིད་བྱིའུ་ཆུང་སྐལ་བཟང་མེན་ཏོག་ཐུགས་སེམས་སྐྱོ་བ་མ་གནང་པ་ལུས་མེན་ཏོག་ཤར་ཡོང་། ད་པ་མ་པ་ལུས་སྐྱིད་ལ་བོད་ལ་ན་པ་མ་དང་པ་ལུས་ལ་བསང་བཏང་ཡ་རེད། ད་པ་མ་ལབ་ཡ་དེ་ལ་ད་མེན་ཏོག་ཟེར་མི་ཟེར་གྱི་མ་རེད། པ་ལུས་ལབ་ཡ་དེ་ལ་མེན་ཏོག་སྙིང་རྗེ་མོ་ཞེ་པོ་སྐྱེ་གི་རེད་ད། དེ་འདྲ་པ་ལུས་ང་ཚོ་བསང་པ་ལུས་ལབ་ཡ་རེད། ད་མེན་ཏོག་དཔེ་སྙིང་རྗེ་མོ། འདིའི་དཀྱིལ་མ་ལ་ཡ་བྱིའུ་ཆུང་སྐལ་བཟང་འཇོལ་མོ་ལབ་ཡ་ད་བོད་ལ་ཡིན་བྱིའུ་ཆུང་སྐལ་བཟང་མེན་ཏོག་ལབ་ཡ་ཚང་ཟ་གི་རེད། ཁོ་པ་མ་དང་པ་ལུས་ཀྱི་ཚང་ཁུ་ཁྱུ་ཁུ་ཁྱུ་དེ་བར་ཟ་གི་རེད། དེ་འདྲ་ཟ་དུས་ཙམ་པ་ཨ་ནི་དེ་འདྲའི་ཟ་དུས་ཙམ་པ་ཨ་ནི་ཚང་ཟ་ཅིག་ཁོ་དེ་དུས་ཙམ་པ་ཨ་ནི་སེམས་པ་སྐྱོ་བ་མ་རེད། ཁྱེད་རང་སེམས་པ་སྐྱོ་དགོས་ཡོད་མ་ག་ཅི་ན་ཡར་ད་པ་ལུས་མེན་ཏོག་ཤར་ཡོང་གི་རེད། པ་ལུས་མེན་ཏོག་ཤར་ནས་ཨ་ནི་སྙིང་རྗེ་མོ་དང་གཟི་བརྗིད་ཚ་པོ་ཡུལ་ལྗོངས་སྙིང་རྗེ་མོ་ཆགས་དུས་ཙམ་པ་ཁོ་རང་སེམས་པ་སྐྱོ་བ་མ་རེད་ལབ་ཡ་ད། དེ་འདྲའི་འདྲ་བོ་ད་སེམས་པ་ཕལ་ཆེར་བཤད་ན། ད་དེ་ལ་ཡ་ཡང་ཅིག་སོ་སོ་སོ་ག་རེ་ཟེར་དགོས་རེད་ཡང་། མི་གཞན་པ་ཅིག་ལ་ཡ་སོ་སོ་ང་སེམས་པ་སྐྱོ་གི་འདུག་ལབ་ནས་ཡང་སྐྱོ་ལུགས་ཐོག་ནས་ཡང་བཏང་ཡ་ཡོད་རེད། དཔེ་ཆ་བཞག་ན་ད་དེ་ཚོ་ཚང་མ་ད་མཛའ་བརྩེ་མཚོན་པའི་ཐོག་ནས་བཏང་ཡ་ཅིག་རེད། མཛའ་བརྩེ་མཚོན་པའི་ཐོག་ནས་བཏང་ཡ་གཞས་དེ་ཚོ་མང་ཆེ་དེ་འདྲའི་འདྲ་བོ་ཅིག་རེད། དཔེ་ཆ་བཞག་ན་ད་ག་རེ་ཟེར་དགོས་རེད། ད་རང་ང་གཅིག་པོ་རེད་ཤག་ང་དཀའ་ངལ་དཔེ་འདུག་འདྲ་བོ་ལབ་དུས་ཙམ་པ་ལ་ད་ཅིག་དཔེ་ཆ་བཞག་ན། དེ་འདྲའི་འདྲ་བོ་ཅིག་ད་ང་སྐྱོ་བོ་འདུག་སེམས་པ་སྐྱོ་བོ་འདུག་འདྲ་བོ་ལ་ཡང་སེམས་པ་བཏང་ཡིན་ན་ཡང་གཞས་བཏང་ཡང་ཁོ་རང་ཁོ་རང་ད་ག་རང་སྒང་ལ་མཛའ་བརྩེ་མཚོན་པའི་ཐོག་ནས་གཞས་དེ་འདྲ་བཏང་ཡ་ཡོད་རེད་ད། དཔེ་ཆ་བཞག་ན། སྐར་མ་རྒྱ་ཡི་དཀྱིལ་ལ་པ་སངས་ང་ལས་སྐྱོ་བ། ནམ་མཁའ་དཀར་སྤྲིན་འཁྲིགས་དུས་པ་སངས་ལ་མོ་ལ་བརྒྱབ་སོང་ལབ་ཅིག་ར་ཅིག་ཁོ་རང་ཁོ་རང་གདངས་འགྲོ་སྟངས་ཅིག་ད་ད་ཅིག་གདངས་དེ་སྙན་པོ་རེ་ཅིག་སྐྱིད་པོ་ཅིག་འདུག་སེ་བཏང་ཡ་ཡོད་རེད་ད། འདི་བཏང་ཡ་ཡོད་རེད་ད། འདི་ལ་ག་རེ་མཛའ་གླུ་མཛའ་བརྩེ་མཚོན་པའི་གི་གཞས་བཏང་ཡ། དགའ་རོགས་ཅིག་ལ་བཤད་ཀྱི་ཡོད་ན་ག་རེ་བཤད་ཀྱི་ཡོད་ན། ད་འདི་ག་ལ་མཛའ་གླུ་ལབ་རེད། ད་རྒྱག་གླུ་ལབ་ཡ་ཅིག་ཡོད་རེད། རྒྱག་གླུ་ལ་ད་རྒྱག་རེས་རྒྱག་ཡ་གླུ་རེད་ད། དེ་གཉིས་མཉམ་དུ་སྤྲད་རྒྱུ་མ་རེད། ཁོ་གཉིས་མང་པོ་ཅིག་གིས་དཔེ་ཆ་བཞག་ན་རྒྱག་གླུ་རྫ་གླུ་གི་གདངས་སྒང་བཏང་མཁན་མང་པོ་འདུག་དཔེ་ཆ་བཞག་ན། ཁྱོད་རའི་ཨ་མའི་ཀོ་ལ་ཤིག་དང་གྲོ་མ་ཁྱེར་ཤག་ངེད་ཀྱི་ཨ་མའི་ཀོ་ལ་གཡུ་དང་བྱི་རུ་གང་ཡོད་ལབ་འགྲོ། གདངས་ཁོ་རང་འདི་མ་རེད། གདངས་ཁོ་རང་ལོགས་ཀ་རེད། ད་དཔེ་ཆ་བཞག་ན། གདངས་གཞན་པ་འདྲ་ཞིག་བཏང་ཡོང་དུས་དཔེ་ཆ་འདི་ངས་ཆུ་མོ་ཆུ་རི་ཤི་ཤི་ལྷག་པའི་རྒྱབ་ཕྱོགས་ཡིན་པ། ང་གཉིས་དཔུང་དང་ཤི་ཤི་གོམ་པའི་རྒྱབ་ཕྱོགས་ཡིན་པ་ལབ་ན། གདངས་ཁོ་རང་ལོགས་ཀ་ཆགས། རྒྱག་གླུ་གི་གདངས་ཤིག་དང་དེ་རྫ་གླུ་གི་ཚིག་སྒང་བཏང་གི་འདུག་དེ་འདྲ་བཏང་བ་ཡིན་ན་སྙིང་རྗེ་མོ་ཡོད་མ་རེད། ད་དཔེ་ཆ་རྒྱག་རེས་རྒྱག་ཚིག་དེ་ཚོ་ཡིན་ན་ད་དཔེ་ཆ། མི་དེ་དཔེ་ཆ་བཞག་ན་མི་གཅིག་ལ་ཡ་ད་ཁྱོད་རང་གཅིག་མེད་ནས་ཡོད་མདོག་མདོག་ཞེ་དྲག་མ་བྱེད་མདོག་མདོག་བྱེད་ཚིག་འདྲ་བོ་ཅིག་ད་ཁོ་མི་བོར་ཤོར་ཚར་བ་དང་སྣང་བ་མ་འགྲོ། ཁོ་སྣང་བ་མ་འགྲོ་མི་ཁ་ཤས་ཡང་ཅིག་འདུག་ང་ཚོ་སྤྱི་ཚོགས་ནང་ཏིས་འོ་དེ་མང་པོ་ཡོད་རེད། ཅིག་མེད་ཞེ་པོ་མེད་ནས་ལས་ཅིག་ཡོད་ཡོད་མདོག་མདོག་བྱེད་མཁན་འདྲ་བོ་བོར་ཤོར་ཚར་མདོག་བྱེད་མཁན་འདྲ་བོ་འོ་དེ་ཚོ་ལ་དཔེ་ཆ་བཞག་ན། ཕ་རི་སྤང་གི་སྟེང་ལ་ར་མ་ལུག་གིས་ཁེངས་ཤག་ར་ལ་ཐུང་གུ་ཡོད་ནས་རྒྱ་འདྲེ་ཡིན་མདོག་མ་བྱེད་ལབ་ཤག་ད་དཔེ་ཆ་བཞག་ན་དེ་ཚོ་འདྲ་བོ་ཅིག་མི་བོར་ཤོར་ཚར་བ་བྱེད་མཁན་དེ་ཚོ་བཤད་རེད་ད། ཕ་རི་སྤང་གི་སྟེང་ལ་ཟེར་ན་ཕ་རི་སྤང་རི་ཕ་ཕྱོགས་དེ་གི་སྤང་སྒང་ལ་ཡང་ར་དང་ལུག་གིས་ཁེངས་བསྡད་ཤག་ད་ར་དང་ལུག་གིས་ཁེངས་བསྡད་ཤག་ར་སྒང་ལ་ཐུང་གུ་ལབ་ན་ཧ་གོ་ཡ། རྟ་སྒང་ལ་ང་ཚོ་འདུག་སེ་གཡོག་གི་ད་རྟ་ལ་འདུག་སེ་གཡོག་ཡ་ཞིག་ད་འདུག་སེ་ཐག་པ་གཡོག་གི་ད་དེ་ལ་ཐུང་གུ་ལབ་རེད། རྟ་སྒང་ལ་ཐུང་གུ། དེ་ནང་བཞིན་ར་སྒང་ལ་ཐུང་གུ་གཡོག་ཅིང་རྟ་དེ་འདྲ་རྒྱ་འདྲེ་རྒྱ་འདྲེ་ཟེར་དུས་ཙམ་པ་ད་ཅིག་འདྲེ་དང་རྟ་འདྲེ་དེ་འདྲ་འདུག་དེ་འདྲ་ཡིན་མདོག་མ་བྱེད་ལབ་རེད། རྒྱ་འདྲེ་ཟེར་རྒྱུ་མཚན་ག་རེ་ལབ་ན་ང་ཚོ་བོད་ལ་ཡིན་པ་ཡིན་ན་ད་ཅིག་རྒྱ་འདྲེ་ཟེར་དུས་ཙམ་པ། རྒྱ་གི་འདྲེ་ཅིག་ཡོད་རེད། ད་རྒྱ་ནག་ནས་ཐོན་ཡོང་རྒྱུ་འདྲེ། དེ་ཅིག་ཤུགས་ཆེན་པོ་བྱས་ད་ང་ཚོ་རི་མཐོན་པོའི་སྒང་འགྲོ་ཙམ་པ་རྒྱ་འདྲེ་དེ་ཚོ་སྟོབས་ཤུགས་ཆེན་པོ་བྱས་གཟུགས་སྟོབས་ཆེན་པོ་བྱས་ཁོ་ཚོ་ཁུ་ཚུར་དེ་ཚོ་ཁྱེར་ནས་ཡག་པོ་འགྲོ་ཐུབ་ཙམ་པ་ད་ལས་རྒྱ་འདྲེ་ཡག་བརྩིས་ཡོད་ད། དེ་ཙམ་པ་རྒྱ་འདྲེ་ཡིན་མདོག་མ་བྱེད་ཟེར་ད། ཁོ་ལ་མི་དེ་ལ་བོར་ཤོར་ཚ་བ་ཞིག་ད་དཔེ་བཞིན་ཁོ་དེ་སྲིད་མ་བཅའ་ཡ་ཆེད་དུ་ད་དེ་འདྲ་ལབ་རོགས། ཚིག་སྡུག་ཅག་སྡུག་ཅག་དེ་འདྲ་ཡོད་དཔེ་བཤད་ཤིང་། གླང་གོག་གཡར་ནས་བཞག་ཡོད། སྒབ་སྟེགས་བརྒྱབ་ནས་བཞག་ཡོད། ཨོ་བོ་ཤི་གི་ལ་ཀ་རོགས་སྐད་ཅེས་ཤེས། ད་དེ་འདྲ་གླང་གོག་གཡར་ནས་བཞག་ཡོད། སྒ་དང་སྒབ་སྟེགས་དེ་གས་བརྒྱབ་ནས་བཞག་ཡོད། ཁྱོད་རང་ཤི་དུས་ཙམ་པ་རོགས་སྐད་ཅེས་ལབ་ཚིག་སྡུག་ཅག་དེ་འདྲ་ཡོད་རེད། ད་ཁོང་ཁྲོ་ཡོད་ཟེར་དུས་ཙམ་པ་རྩེ་རྒྱག་ཡ་དེ་འདྲ་ཡོད་རེད། ངར་པོ་དེ་འདྲ་ཡོད། གླང་གོག་གཡར་ནས་བཞག་ཡོད། སྒབ་སྟེགས་བརྒྱབ་ནས་བཞག་ཡོད། ཨོ་བོ་ཤི་ག་ལ་ཀ་རོགས་སྐད་ཡ་ཅེས་ཤེས། དེ་འོ་དེ་འདྲ་འགྲོ་དཔེ་ཆ་བཤད་ན། ཨ་ནི། མི་ཁ་ཤས་འདུག་ཅིག་ཡང་མི་ཁ་ཤས་ཅིག་རྫིག་མདོག་ཁ་པོ་འདྲ་ཅིག་རྫིག་མདོག་ཁ་པོ་འདྲ་ཅིག་ག་ཚོད་རྫིག་མདོག་ཁ་པོ་བྱས་ནས་ཁྱོད་ག་ཚོད་རྫིག་མདོག་ཁ་པོ་བྱས་ཡིན་རྫིག་མདོག་ཁ་པོ་བྱས་ཡིན་ན་བྱེད་ཤོག་ག་ཚོད་ཡིན་ན་བྱེད་ཤོག་ད་ང་ཚོ་ཁ་ནས་བཤད་ན་ད་ལུག་རི་ཐུག་ཡ་ཉེན་ཁ་ཡོད་ར། འདི་ཚོ་ད་གཞས་བཏང་ཅིག་འགྲོ། ཆུ་མོ་དབྱར་ཆུ་རྒྱས་རྒྱས་དགུན་ཆུ་རྒྱས་རྒྱུ་ཡོད་ན། སྐལ་བཟང་གསེར་གྱི་ཟམ་པ་རི་བོའི་རྩེ་ལ་ཚུགས་ཤོག་ཆུ་མོ་དབྱར་ཆུ་རྒྱས་རྒྱས་ཟེར་དུས་ཙམ་པར་ཆུ་ཟེར་མཁན་དེ་དབྱར་ཁར་ཞེ་པོ་ཡར་རྒྱས་ཡོང་གི་ར། ཆེན་པོ་ཆགས་ཀྱི་ར། ད་ཆུ་དབྱར་ཁར་ཆེན་པོ་ཆགས་ཀྱི་ར། དབྱར་ཁར་ཆེན་པོ་ཆགས་པ་ནང་བཞིན་དགུན་ཁ་ཡང་ཆེན་པོ་ཆགས་ཡ་ཡོད་ན་ཆགས་ཤོག་ད་ལབ། རྒྱག་གླུ། ད་དཔེ་ཆ་བཞག་ན་ཡང་ཁ་ཤས་ཡོད་རེད། ལྕང་མ་སྦངས་ནས་བཞག་ཡོད། ལྕང་རྒྱུ་བཅད་ནས་བཞག་ཡོད། ཨ་བོ་ཤི་ཀ་ལ་ཀ་རྒྱུག་ཤིང་བཏང་ཡས་ཅི་སི་ལ་འདྲ་རེད། ཚིག་དེ་ཚོ་དེ་ད་རྒྱག་རེས་རྒྱག་དུས་ཙམ་པ་ལ་ཚིག་དཔེ་སྡུག་ཅག་ཡོད་རེད། ད་ང་ཚོ་བོད་ལ་ཚིག་ཕྱུག་པོ་ཅིག་ཚིག་ནག་པོ་ཡོད་རེད། ཡིན་ནའི་ལུག་རེ་ཐུག་གོ་མ་རེད། ག་ཅི་ན་ན་གཞས་ཁོ་རང་ཐོག་ནས་ད་ཚིག་ནག་པོ་དེ་ཚོ་ལབ་རེས་རྩེ་གོ་ར། ད་ཕར་ཚུར་ཚིག་ནག་པོ་ལབ་བཞག་ར། གོ་ཚོད་ས། འདི་འདྲ་འདྲ་བོ་ལབ་འོ། ད་དཔེ་ཆ་བཞག་ན། ད་དཔེ་ཆ་བཞག་ན། ཡང་འདི་ལབ་འོ་དེ། ཁ་ཤས་ཡང་ཅིག་བུ་མོ་འདྲ་བོ་ཅིག་ད་དཔེ་ཆ་བཞག་ན། བུ་མོ་དང་བུ་བར་ལ་ཡ་ད་བརྩེ་བ་ནང་ལ་རྒྱག་རེས་ཤོར་ད་ཁོ་གཉིས། ད་དཔེ་ཆ་བཞག་ན་ད་གཅིག་གཉིས་བརྩེ་བ་ཡོད་དུས་ཙམ་པ་ཡང་རྩ་ལུགས་ལ་བཏང་གི་ར། ད་ཁོ་གཉིས་ཡང་མཚམས་མཚམས་རྒྱག་རེས་ཤོར་དུས་ཙམ་པ་ཡང་རྩེ་བཏང་གི་ར། ད་བུ་མོ་འདི་གི་ལབ་ར། ད་བུ་མོ་འདི་དཔེ་ཆ་བཞག་ན། ཁྱོད་རང་རྫིག་མདོག་ཁ་པོ་མ་བྱེད། ཁྱོད་རང་འདྲ་བོ་ང་འདྲ་བོ་དང་བུ་ག་ཚོད་དགོས་དགོས་རག་གི་རེད་འགྲོ། ཡང་བུ་དེ་ཚོ་ཡིན་ན་ཁྱོད་རང་རྫིག་མདོག་ཁ་པོ་བྱེད་ངོ་ར། ང་འདྲ་བོ་དང་བུ་མོ་ག་ཚོད་དགོས་དགོས་རག་གི་རེད་འགྲོ་ལབ་ཡ་འདྲ་བོ་འདྲ་ཡིན་ན་ད་ཡིན་འདྲ་ལབ་རེད་དེ། ཤོག་གུ་རྒྱ་ཤོག་སྒང་ལ་སྣག་ཚ་མ་ལེན་ཁུལ་ཁུལ། སྨྱུ་གུ་དྭངས་སང་འོག་མོ་ག་པར་བཙུགས་བཙུགས་ཡིན་པ། ཤོག་གུ་རྒྱ་ཤོག་ཟེར་འདུག་ད་ང་ཚོ་བོད་ཀྱི་ཤོག་གུ་བོད་ཤོག་ཟེར་དུས་ཙམ་པ་ང་ཚོ་ད་ལྟ་ཤོག་གུ་ང་རང་ཚོ་བོད་ཀྱི་བཟོས་ཀྱི་བོད་ཤོག་དང་རྒྱ་ཤོག་ཟེར་དུས་ཙམ་པ་ད་བོད་ཡང་ད་དེང་སང་ང་རང་ཚོ་བེད་སྤྱོད་བཏང་ཡ་དེ་ད། དེང་དུས་ཀྱི་ཤོག་གུ་འདྲ་བོ་རེད། ད་ཤོག་གུ་དཀར་པོ་དཀར་རྐྱང་དེ་ཚོ་ལ་རྒྱ་ཤོག་ལབ་པ་རེད། ད་བོད་ལ་ཡིན་ན་མང་ཆེ་ཅིག་རྒྱ་ནག་ངོས་ཕྱོགས་ནས་ཐོན་ཡོང་གི་ཡོད་སོང་ཙང་རྒྱ་ཤོག་ཟེར། ཨ་ནི་རྒྱ་གར་ངོས་ཕྱོགས་ནས་ཐོན་ཡོང་དུས་རྒྱ་ཤོག་ཟེར། རྒྱ་ཤོག་དཀར་པོ་ཡིན་དུས་ཙམ་པ་རྒྱ་ཤོག་ཟེར། དེ་ཡིན་ཙམ་པ་ལ་ད་དཔེ་འདུག་ཟེར་བ་རེད། ད་ཤོག་གུ་རྒྱ་ཤོག་རེད་ཤག་ཟེར། ཁྱོད་ད་ཅིག་ཡག་པོ་ད་རེད་ཤག་ཟེར། ཁྱོད་རང་གཟིགས་པོ་འདུག་ཟེར། དེ་གང་སྣག་ཚ་ཡི་གེ་བྲིས་དུས་ཙམ་པ་སྣག་ཚ་རྒྱུག་གི་མེད་མདོག་མདོག་ཞེ་དྲག་མ་བྱེད་ལབ། རྫིག་མདོག་ཁ་པོ་མ་བྱེད་ཟེར། སྨྱུ་གུ་དྭངས་སང་འོག་མོ་ལབ་ན་ད་སོ་སོ་ལ་དཔེ་བཞག་པ་རེད། སྨྱུ་གུ་དྭངས་སང་འོག་མོ་ང་ག་པར་བཙུགས་བཙུགས་ཡིན་ལབ་ཞོར། ང་ག་པར་འགྲོ་ནའི་ང་རང་འགྲོ་འགྲོ་ཡིན། སུ་མཉམ་པོ་འགྲོ་ནའི་འགྲོ་ཡ་ཡོད། ཁྱོད་རང་འབོར་ཤོག་ཞེ་དྲག་མ་བཤད་ཨ་འགྲོ་ལབ་ཡིན་ན། ཨ་ནི་འོ་དེ་འདྲའི་འདྲ་བོ་ཚིག་དེ་འདྲའི་འདྲ་བོ་ཡོད་ར། འོ་འདྲའི་འདྲ་བོ་ཡོད་ར། ད་ཕལ་ཆེར་ད་མི་ཁ་ཤས་ལ་ཡོད་རེད། ད་ཁྱོད་རང་ཕ་མ་དེ་ཚོ་སྤུ་གུ་ དཔེ་ཆ་བཞག་ན་ཕ་མ་འགྲོ་ད་སྤུ་གུ་དེ་ཚོ་ཅིག་བོར་ཤོར་ཚ་ཐོག་ཁོ་རོ་ཞེ་པོ་འགྲོ། ང་ཚོ་ད་དཔེ་ཆ་བཞག་ན་ང་ཚོ་བོད་པའི་ནང་ལ་སྤྱི་ཚོགས་ནང་ལ་དཔེ་ཆུང་ཆུང་འགྲོ་བཞག་ན་ད་ང་རང་ཚོ་བོད་པའི་ནང་ལ་དཔེ་ཆ་བཞག་ན་ང་རང་ཚོ་ད་བོད་པ་ཁ་ཤས་ད་ཡོད་ཀྱི་ད་ཡོད་མི་ད་ཧང་མ་ར་ཡོད་པ་ཆ་ཤས་ཅིག་དང་པོ་སོ་སོ་ཅིག་བོད་གཞུང་དང་དེ་བ་ལ་ག་བ་ལས་ཅིག་བོད་པའི་སྤྱི་ཚོགས་དང་དེ་བ་རེ་འོ་མེད་དང་ད་ར་ཙིག་ཏོ་ཁོར་ཅིག་སོ་སོ་ཨོ་ཙིག་དེ་ཞེ་པོ་འགྲོ་ག་ཅིག་ར། མཐའ་མ་དེ་སོ་སོར་དཀའ་ངལ་ཅིག་འཕྲད་མྱངས་འདྲ་འདྲ་བྱེད་དུས་ཙམ་པ་ཨ་ནི་ཚུར་རང་ཅག་མགོ་སྒུར་ས་དེ་ཚུར་མགོ་ཀྱོག་ས་དེ་ཚུར་ད་ང་རང་ཚོ་བོད་གཞུང་ལ་ཡིན་ནའི་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་ནའི་རེད། དེ་འདྲའི་མགོ་སྒུར་ཡོང་མཁན་ཞིག་ད། འོ་དེ་ཚོ་ལ་ཡ་ཡང་དེ་འདྲའི་འདྲ་བོ་ད་དཔེ་ཆ་བཞག་ན་འོ་དེ་འདྲའི་རིགས་ལས་ཡང་ཅིག་མི་ཨེ་འདྲའི་རིགས་དེ་ཚོ་ལ་ཡང་ཁོ་ཁ་རྒྱག་པ་བཤད་ནས་བོར་ཤོར་བཤད་ནས་སྐད་ཆ་བཤད་དུས་ཙམ་པ་དེ་འདྲ་བཤད་ཡོད་པ། བྱ་བྱི་ཐང་ག་རྒོད་པོ་བྲག་ལ་མ་ལྡིང་ཁོས་ཁོས། ས་རུབ་མུན་པ་ལས་དུས་ལྡིང་ས་བྲག་ལས་མི་འདུག་ག་རེ་ལབ་དགོས་ལབ་ན། ཐང་ག་རྒོད་པོ་ཟེར་མཁན་དང་རྒོད་ཟེར་མཁན་དེ་བྱ་རྒོད་ཐང་ག་རྒོད་པོ་ཟེར་མཁན་དེ་ད་ཉི་མའི་གུང་ལ་ཁོ་ག་ས་ག་ལ་ད་ནམ་འཕང་བཅད་ནས་ཁ་ལག་ཟ་ག་ས་ག་ལ་རི་ཆུ་གཙང་དེ་ག་ཚང་མ་བརྒལ་འགྲོ་ར། ད་ཁོ་ད་དེ་ནི་ཁོ་ཉི་མའི་གུང་ལ་ཁོ་ག་བ་འགྲོ་ས་ཡོད་བསམ་ནས་འགྲོ་ག་ཅིག་རེད། ནས་ཁོ་ས་རུབ་དུས་ཙམ་པ་ལ་ལོག་ས་དེ་བྲག་ཕུག་ནང་རང་ཅག་ལོག་དགོས་ཅིག་དགོས་ར། བྲག་སྒང་རང་ཅག་ལོག་དགོས་ཅིག་དགོས་ར། དེ་ནང་བཞིན། སོ་སོ་ཨོ་ཙི་ཡོད་དུས་ཙམ་པར་ཞོགས་པ་ཞེ་པོ་སྐྱེ་ཡིན་བསམ་འགྲོ་དགོས་ཡོད་མ་རེད། རྗེས་ལ་དཀའ་ངལ་འཕྲད་རེད། འཕྲད་དུས་ཙམ་པ་ལ་ཚུར་རང་ཅག་ཡོང་དགོས་ཐུག་རེད་ལབ་ཤག་ད་དཔེ་ཆ་བཞག་ན་འོ་དེ་འདྲའི་འདྲ་བོ་ད། ང་ཚོ་ད་དཔེ་ཆ་བཞག་ན་ཨ་མ་རྒྱག་གླུ་ཟེར་དེ་ནང་ལོགས་ལ་ཡ་ད་ཧང་སང་ཡག་གཏིང་ཟབ་པོ་ད་དེ་འདྲའི་ཅིག་སྦྱངས་པ་ཡིན་ན་ཡོད་རེད། ད་དཔེ་ཆ་བཞག་ན་ད་དེང་དུས་ཀྱི་ཐོག་ལ་ཡ་ང་ཚོ་དངོས་གནས་ཁོ་རང་དབྱིངས་འདྲ་བོ་ཞུ་བ་ཡིན་ན་ད། བོད་ཟེར་མཁན་དེ་ཞི་བའི་བསྟི་གནས་ཡིན་ཟེར་ཞིག་འདུག་ད་འདི་རང་རེད། ད་དཔེ་ཆ་བཞག་པ་ཡིན་ན་ད་ང་ཚོའི་གི་རིག་གཞུང་འདི་འདྲ་བོ་དེ་འདྲ་དཔེ་བཞག་ན་རྒྱག་གླུ་འདྲ་བོ་དེ་འདྲ་དངོས་གནས་སྤྱི་ཚོགས་ནང་དར་བ་ཡིན་ན་ད་ད་ལྟ་དར་བ་ཡིན་ན་ང་ཚོ་བོད་པ་ནང་ཁུལ་ཕར་ཚུར་རྒྱག་རེས་ཤུ་རེས་བཏང་འཛིང་རེས་བཏང་དགོས་ཡོད་མ་རེད། ད་རྒྱག་གླུ་ཁོ་རང་རྒྱག་ནས་ད་དཔེ་བཞག་ན་ཨ་མདོ་འདྲ་བོ་ཡིན་ན་ཨ་མདོ་ཁོ་རང་ཚོ་གི་ཡང་སྲོལ་རྒྱུན་གྱི་ཐོག་ནས་ཡང་ཅིག་གདངས་སྒྲ་གདངས་མ་འདྲ་ཅིག་གི་ཐོག་ནས་ཡང་ཁོ་ཚོ་ཁོ་རང་ཚོ་བཏང་སྲོལ་ཞིག་འདུག་ད་ད་ལྟ་ང་དབུས་གཙང་ཡིན་ཙང་དབུས་གཙང་ངོས་ཕྱོགས་ནས་བཏང་ཚུལ་ཁམས་ངོས་ཕྱོགས་ཁམས་སོ་སོ་སོ་ལོགས་ཀ་ཡོད་ཀྱི་རེད། ད་ཅིག་དེ་མ་ཡིན་པའི་ཡང་ཡུལ་སོ་སོ་དང་ཡུལ་སྲོལ་སོ་སོ་སོའི་གོམས་གཤིས་ཀྱི་ནང་ལ་ཡང་སོ་སོ་སོ་བཏང་སྟངས་ལོགས་ཀ་ལོགས་ཀ་དང་འདི་འདྲ་ཡོད་ཀྱི་རེད། ད་ཡིན་ནའི་ང་ཚོ་དབུས་ངོས་ཕྱོགས་ནས་དམིགས་བསལ་ང་ལྷོ་ཁ་རེད། འདི་མ་ཡིན་པའི་ལྷོ་ཁ་ཁུལ་ལ་ཡ་ལྷ་ས་ཁུལ་དང་འདི་ཚོ་མང་ཆེ་ད་ང་ཚོ་ཅིག་གོམས་གཤིས་དང་ཡུལ་སྲོལ་དེ་ཚོ་མང་པོ་ཅིག་གཅིག་པ་འདྲ་བོ་ཆགས་དུས་ཙམ་པ་ད་ང་ཚོའི་གི་ཡུལ་སྲོལ་དང་གོམས་གཤིས་ནང་ལོགས་ལ་ཡ་འགྲོ་སྟངས་ཨེ་འདྲ་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་འདུག་པ་དེ་ཚོའི་ཐོག་ལ་ཡ་ང་ཚོ་དོ་སྣང་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ནང་མ་དང་སྟོད་གཞས་ཀྱི་དབྱེ་བ་དེ་མིན་རྒྱག་གླུ་དང་རྒྱག་གླུ་དང་མཛའ་གླུའི་དབྱེ་བ་ཟེར་ད། རྒྱག་གླུ་དང་མཛའ་གླུ་ལབ་དུས་ད་དངོས་གནས་གལ་ཆེན་པོ་རེད། གཅིག་བརྩེ་བ་ཡོད་ན་རྒྱག་པ་རེད། གཅིག་རྒྱག་རེས་ཤོར་ན་རྒྱག་པ་རེད། དེ་གཉིས་གཉིས་མཐུན་པ་མཉམ་པོ་སྤྲད་ན་ཨ་ནི་ཡོང་ཡ་བ་མི་འདུག་དེ་ཚོ་ང་ཚོ་རིག་གཞུང་ལ་དོ་སྣང་བྱེད། ཨ་ནི་དམིགས་བསལ་ཅིག་སོ་སོ་རྒྱག་རེས་འགྲོ་ཤོར་རྩེད་འགྲོ་ཤོར་ཉིན་འགྲོ་ན་ཨ་ནི་ཚིག་ཕྱུག་པོ་ཡོད་ན་དེ་ཚོ་ཕར་ཚུར་རྒྱབ་རེས་བྱེད་དང་ང་ཚོ་རིག་གཞུང་ཧང་སང་ཕྱུག་པོ་རེད། རྒྱག་རེས་རྒྱག་དུས་ཙམ་པ་ཚིག་དེ་འདྲའི་འགྲོ་བེད་སྤྱོད་གཏང་གི་ར། ཨ་ནི་རྒྱབ་རྒྱབ་རྒྱབ་ཨ་ནི་མཐའ་མ་དེ་ལ་ག་འདྲ་རེད་ད། གཅིག་ད་ཤོར་གི་རེད་ད་རྗེས་ལ། ཕར་ཕྱིན་ཕོ་ཕྱོགས་ངོས་ནས་རྒྱག་རེས་ཚིག་གཅིག་ལབ་རེད། ཚུར་ཕྱོགས་ནས་ཕར་རྒྱག་རེས་གཅིག་ཐག་ཆོད་སྟངས་དཔེ་སྙིང་རྗེ་མོ་འདུག་ང་ཚོའི་རྒྱག་རེས། ཕར་གཅིག་རྒྱག་རེས་ཚུར་གཅིག་རྒྱག་རེས་ཕར་གཅིག་རྒྱག་རེས་ཚུར། མཐའ་མ་དེ་ལ་ད་མི་གཅིག་བཤད་རྫོགས་ར་རྫོགས་དུས་རྒྱག་རེས་མཚམས་བཞག་རེད་ད། ཁོ་ཤོར། ད་ཤོར་དུས་ཙམ་པ་ཨ་ནི་ཕོ་ཕྱོགས་དེ་ཤོར་མཁན་དེ་ག་རེ་ཤོར་དུ་ལ་ད་ཤོར་ཚོ་ཉག་མ་ཁྲེལ་ལ་ཤོར་སོང་། དཀར་ད་ལ་ས་དཀར་ཡོད་ན་ཡ་དྲག་ལ་དཀར་ཡོད། ད་ཁོ་འདི་ལབ་དུས་ཙམ་པ་ད་ཁྱོད་ཤོར་སོང་ལབ་རེད། ཤོར་དུ་ལ་ད་ཤོར་སོང་ཉག་མ་ཁྲེལ་ལ་ཤོར་སོང་། ད་ང་ཚོ་བོད་ལ་ཡིན་ན་ད་ཉག་མ་ཁྲེལ་ཤོར་སོང་ཙམ་པ་ད་དཔེ་དཀའ་ལས་ཞེ་པོ་སྤྲད་ཡིན་ཟེར། དཀར་དུ་ལ་ད་དཀར་སོང་ན་ཡ་དྲག་ལ་དཀར་སོང་ཟེར་ཙམ་པ་ན་ཡ་ཟེར་མཁན་དེ་སད་ཁ་འགྲོ་དུས་ཙམ་པ་ད་དཔེ་ཅན་རི་དྭགས་རྒྱག་ག་འགྲོ་མཁན་དེ་ཚོ་ན་ཡ་ཟེར་མཁན་ཞིག་རེད། དེ་ཚོ་སད་དུས་ཙམ་མང་ཆེ་བྲག་ལ་དཀར་ཚར་ན་ད་ཁོ་འགྲོ་ས་མེད་ཀྱི་ཁོ་མང་ཆེ་བྲག་བར་ལ་བསྡད་དགོས་རེད། བྲག་ཁུག་ཀྱོག་དེ་འདྲ་དེ་འདྲ་ལ་ཟུར་གསུམ་དང་དེ་འདྲའི་བར་ལ་དཀར་ཚར་སོང་ན་ཁོ་བོད་སོད་མ་རེད། ད་ཁོ་ཤན་པ་ལག་པ་ལ་ད་ག་ཚོད་རི་དྭགས་རྒྱག་མཁན་གྱི་ད་དཔེ་ཆ་བཞག་ན། ང་ཚོ་ལིང་པ་ལབ་ར། ད་དཔེ་ཆ་བཞག་ན་བོད་ལ་ཡིན་ན་ལིང་པ་ལབ་ར། ད་ང་ཚོ་དཔེ་ཆ་བཞག་ན་ད་འོ་དེ་ཚོ་གི་ལིང་པ་དེ་ཚོའི་ལག་པ་ལ་ད་ཁོ་ཤི་ཡ་རེད། ད་འདི་ནང་བཞིན་ད་དཔེ་ཆ་བཞག་ན་ཁྱོད་རང་དཀར་ཡོད་སད་ལབ་བྱས་དེ་ཚོ་ང་ཚོ་ཅིག་བོད་ཀྱི་སྔས་མ་གི་གནའ་སྲོལ་གྱི་ད་རྒྱག་རེས་རྒྱག་སྟངས་ཡིན་ནའི་ལས་གཞས་ཀྱི་ནང་ལོགས་ནས་ག་འདྲའི་སྙིང་རྗེ་མོ་རྒྱག་ཡོད། དེ་ཚོ་ང་ཚོ་དངོས་གནས་ད་རིག་གཞུང་དེ་ཚོ་མི་ཉམས་རྒྱུན་སྲོལ་དང་ཉམས་པ་སླར་གསོ་ཡོང་ཡ་ཆེད་དུ་ད་ང་རང་ཚོ་སྤྱི་ཚོགས་ནང་ལ་དམིགས་བསལ་གྱི་གཞོན་སྐྱེས་ཚོས་དེ་འདྲའི་སྒང་ལ་ཡ་དོ་སྣང་ཏོག་ཙམ་གནང་ཐུབ་པ་ཡིན་ན་རྒྱག་རེས་རྒྱག་དུས་དཔེ་སྐྱིད་པོ་ཡོད་རེད། ད་རྒྱག་རེས་རྒྱག་དུས་ཙམ་པ་རྒྱག་རེས་རྒྱབ་ར་ཕོ་ཆུང་ང་མི་ཚང་མ་ནམ་རྒྱུན་ཡིན་ན་རྒྱག་རེས་རྒྱབ་དུས་ཙམ་པ་མ་ཚིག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 ་བཀག་རེས་ཚིག་བཀག་བསྡད་པ་ར། ད་ད་ལྟ་རྒྱག་རེས་རྒྱག་དུས་ཙམ་པ་མི་ཚང་མ་ལྟད་མོ་ད་གད་མོ་བགད་ནས་ཁོ་ར་རྒྱག་རེས་རྒྱག་མཁན་དེ་ཚོས་ངར་ནས་རྒྱག་ཡ་ཡོད་རེད། ག་རེ་བྱས་ན་ཁོ་གཉིས་ཕར་ཚུར་བཤད་གཏོང་གོ་ར། གཡས་གཡོན་ལྟད་མོ་ལྟ་མཁན་དེ་ཚོས་གད་མོ་བགད་ཧ་ད་ཧུ་སུ་དགའ་དགའ་སྤྲོ་སྤྲོའི་ངང་ནས་རྒྱག་རེས་ལྟ་ཡ་ཡོད་རེད་ད། བསད་པའི་སེམས་ཁྲལ་ཡོད་མ་རེད། ན་བའི་སེམས་ཁྲལ་ཡོད་མ་རེད། རྨས་པའི་སེམས་ཁྲལ་ཡོད་མ་རེད། རྒྱབ་ཡ་ད་རྒྱག་རེས་ཡག་ཐག་ཆོད་ཞིག་རྒྱབ་ཨ་ནི་ལོག་འགྲོ་རེད། མི་ཚང་མ་དགའ་དགའ་སྤྲོ་སྤྲོ་རེད། ཧ་ཧུ་ཟིན་ལོག་འགྲོ་རེད། ད་རྒྱག་རེས་རྒྱག་དུས། རྒྱག་རེས་ལ་ནི་ཨིན་ཊ་རེ་སི་རྒྱག་དགོས་རེད་ལབ་ཤག་ད་ང་ཚོ་བོད་ཀྱི་རིག་གཞུང་ཕྱུག་ཏུ་ཡིན་དུ་མ་ཡིན། རྒྱག་རེས་ཡིན་ནའི་གད་མོ་བགད་ནས་རྒྱག་ཡ་རེད། དགའ་དགའ་སྤྲོ་སྤྲོ་ངང་ནས་རྒྱག་ཡ་རེད། དེ་འདྲའི་ད་འཛམ་གླིང་ནང་མེད་རྒྱུ་ཟེར་བ་དེ་ཚོའི་ཐོག་ལ་ཡང་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་ཤག་ཟེར་བརྗོད་ར། དེ་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་ཤག་ཧ་གོ་སོང་། ད་འདི་ང་རང་གི་ ད་ལྟ་ཅིག་གཞོན་སྐྱེས་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཅིག་འདི་འདྲའི་སྒང་དོ་སྣང་གནང་རོགས་གནང་ཟེར་ཅིག་ར་འདི་ཡིན་ད། དེ་ནས་ད་ཅིག་ད་ལྟ་འདི་ནང་ལ་ཡ་གཟིགས་ཞུ་མཁན་མང་པོ་ཡོད་རེད། འདི་མ་ཡིན་པའི་ཡང་ཅིག་མ་འོངས་པ་ལ་འདི་འདྲ་ཅིག་ད་ངས་འདི་ཐད་གཏོང་དེ་འདུག་ཟིན་དྲ་རྒྱའི་སྒང་བཞག་དུས་ཙམ་པ་གཟིགས་མཁན་མང་པོ་ཡོང་མདོག་ཁ་པོ་རེད། ཨ་ནི་ཡང་རྣམ་པ་ཚོའི་ངོས་ནས་ཡང་འདི་འདྲའི་ཐོག་ལ་ཡ་བགྲོ་གླེང་གནང་འདོད་ཡོད་པ་ནས་ཡང་དྲི་བ་འདི་འདྲ་ཡོད་པ་ཡིན་ན་ཡང་ཕུལ་ནས་འགྲིག་ཡང་ཅིག་གནང་བ་ཡིན་ན་ཡང་ང་རང་ཤེས་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཡང་ཅིག་འགྲེལ་བཤད་རྒྱག་ཡ་ཡོད་ར། མ་ཤེས་པ་ཡིན་ན་ནི་ཡང་ང་ཚོ་ཡང་ཅིག་ང་ཚོ་ལས་མཁས་པ་དེ་འདྲ་མང་པོ་ཡོད། ང་རང་ལས་མཁས་པ་མང་པོ་ཁོ་ན་ཚོ་ལ་ཡང་བཅར་འདྲི་ཞུས་པའི་ཐོག་ནས་ཡང་ང་ཚོ་གྲོས་བསྡུར་བྱེད་ཡ་ཡག་པོ་ར། འདི་གཅིག་རེད། འདི་འདྲ་ཡིན་ཙམ་པ་ད་གནས་ཚུལ་གཉིས་འདི་ད་ང་རང་ཚོ་རིག་གཞུང་དང་འབྲེལ་བ་ཡོད་པའི་གནས་ཚུལ་གཉིས་ཐོག་ལ་ཡ་ད་དེ་རིང་ངས་ཞུ་ཡ་ད་ག་ཚོད་རོགས་གྱིས། ད་ཅིག་གལ་ཆེ་ཤོས་འདི་ནང་མ་དང་སྟོད་གཞས་དབྱེ་བ་ཕྱེ་དེ་བྱས། གཉིས་པ་འདི་མཛའ་གླུ་དང་རྒྱག་གླུ་གཉིས་དེ་དབྱེ་བ་ཕྱེ་ཐུབ་ཡ་དེ། རྒྱག་གླུ་ལ་མཛའ་གླུའི་གདངས་གླུ་ར། ཡང་རྒྱག་གླུ་ལ་མཛའ་གླུའི་གདངས་གླུ། ཚིག་དང་འདི་གའི་ཚང་མ་མ་ནོར་བ་བྱས། གདངས་འདི་ཡིན་པའི་ནི་ལས་མཛའ་གླུ་བཏང་དུས་ཙམ་པ་སྙན་མདོག་ཁ་པོ་སྙན་ཆ་དོད་པོ། རྒྱག་གླུ་བཏང་དུས་ཙམ་པ་ངར་མདོག་ཁ་པོ། གདངས་ཁོ་རང་འདི་མ་འདྲ་འགྲོ་བརྗོད་ར། འདི་ཡིན་དུས་ཙམ་པ་འདིའི་ཐོག་ལ་ཡང་ཚང་མས་དོ་སྣང་གནང་བ་ཡིན་ན་དངོས་གནས་ང་རང་ཚོ་གི་རིག་གཞུང་ཕྱུག་པོ་རེད་ད། དེ་ཚོ་མང་པོ་ཅིག་གིས་མཁྱེན་མཁན་ཡོད་ཀྱི་མ་རེད། གཅིག་བྱས་ན་ང་རང་ཚོ་སྤྱི་ཚོགས་ནང་དེང་སང་ད་ཅིག་གཞོན་སྐྱེས་འཚར་ལོངས་བྱེད་མཁན་ཚོ་དེ་ཚོའི་ཐོག་ལ་ཡང་དོ་སྣང་ཏོག་ཙམ་གནང་བ་ཡིན་ན་ཏོག་ཙམ་ཡག་པོ་ཡོད་རེད་བསམ་གྱི་འདུག་ར། མཛའ་གླུ། ད་འདི་དང་གཅིག་པ་གཅིག་རྐྱང་རེད། ད་དཔེ་ཆ་བཞག་ན་ང་ཚོ་དེང་སང་ད་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ཡ་དཔེ་ཆ་བཞག་པ་ཡིན་ན། གཞས་བཏང་མཁན་ཡིན་པ་ཡིན་ནའི་རེད། ད་དཔེ་ཆ་བཞག་ན་ཞབས་བྲོ་རྒྱབ་མཁན་ཡིན་པ་ཡིན་ནའི་རེད། དེང་དུས་ཀྱི་ཞབས་བྲོ་དང་དེང་དུས་ཀྱི་གཞས་སྒང་ལ་ཡང་ང་ཚོ་དབྱིངས་ཤུགས་ཆེན་པོ་ཞེ་པོ་འདུག་ཡག་པོ་རེད། དཔེ་ཡག་པོ་རེད། ཧང་སང་ཡག་པོ་རེད། ད་དཔེ་བཞག་ན་དེང་དུས་ཀྱི་སྒྱུ་རྩལ་གྱི་ཐོག་ནས་ད་ང་ཚོའི་གི་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དང་དེང་དུས་ཀྱི་ཨ་ནི་ཅིག་གི་རོལ་དབྱངས་དེ་གཉིས་བར་ལ་ཚབ་བྱས་ཨ་ནི་གཞས་ཡག་པོ་ཞེ་པོ་དེ་འདྲ་བཟོས་ཡོང་གི་འདུག་ཁ་ཤས་སྙན་པོ་དེ་འདྲ་སྙན་པོ་བྱས། གདངས་ད་གདངས་བཟོ་ཡས་ཐོག་ལ་ད་ང་ཚོ་བོད་པའི་མི་དངོས་གནས་ཁོ་རང་བོད་པའི་གི་གཞས་པ་གཞས་མ་དེ་ཚོ་ང་ཧང་སང་ཡག་པོ་མཐོང་གི་འདུག་གདངས་དངོས་གནས་ཁ་ཤས་གདངས་དེ་ཚོ་དངོས་གནས་བློ་ལ་འཇུག་པོ་ཡིད་ལ་ཟུག་པོ་ཅིག་གདངས་དེ་ཚོ་ཡིད་དབང་འཕྲོག་པོ་དེ་འདྲའི་གདངས་ཧང་སང་ཡག་པོ་བཟོ་གི་འདུག་ད་ཡིན་མིན་ནི་དཀའ་ངལ་གཙོ་བོ་ཅིག་ངས་ག་རེ་མཐོང་སོང་། ཚིག་ལ། ད་ཚིག་ལ་མང་ཆེ་ཅིག་ད་དཔེ་བཤད་ན་ང་ཚོ་བོད་ཀྱི་རིག་གཞུང་ཟེར་ཧང་སང་ཡ་ཕྱུག་པོ་ཡིད་དབང་འཕྲོག་པོ་ཡོད་རེད་དེ། ད་ད་ལྟའི་གི་ཆ་ལ་ཡང་ང་ཚོ་གི་གཞས་འདི་གདངས་སྙན་པོ་བྱས་ཡིད་དབང་འཕྲོག་པོ་བྱས་ཡིན་མདོག་ཁ་པོ་བྱས། ཚིག་འདི་ཚོ་མང་ཆེ་ཅིག་ན་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་དཔེ་བཤད་ན་ཅི་འདྲའི་མི་འདྲའི་བཤད་རྒྱུ་འགྲོ་རྒན་རྒན་ཚིག་ལེགས་འདུག་འདི་གི་ད་ཅིག་ང་རང་ཚོ་གི་ཡང་ཅིག་རིག་གཞུང་ཕྱུག་པོ་དེ་མང་པོ་ཅིག་བརླག་འགྲོ། ད་དཔེ་ཆ་བཞག་ནས་ཅིག་ཚིག་མང་པོ་ཅིག་དཔེ་ཆ་བཞག་ནས་ད་ཁྱོད་ག་འགྲོ་ཡ་ང་འདི་འདི་རང་ང་དགའ་འདུག་ང་རང་དགའ་འདུག་ཡ་ཨ་འགྲོ་ཅིག་ཡོད་ར། ད་ཅིག་སྙན་ངག་དང་སྡེབ་སྦྱོར་དང་གཞས་ཀྱི་དབྱིངས་སྦྱོར་འདི་མེད་རྒྱུ་ཆེ་ད་རང་བཞིན་མེད་པ་འདི་མེད་དུས་ཙམ་པ་ཡང་ཅིག་ཚིག་གི་ཐོག་ལ་མི་འདྲ་གཏིང་ཟབ་པོ་ཟབ་པོ་དང་ཕྱུག་པོ་ཚིག་ཕྱུག་པོ་ཞེ་པོ་བླུགས་ན་དངོས་གནས་ད་དེང་སང་གཞོན་སྐྱེས་དེ་ཚོ་ད་ང་རང་ཚོ་གཞོན་སྐྱེས་འཚར་བཞིན་པའི་གཞོན་སྐྱེས་དང་དེ་ཚོ་ཚང་ཆེ་ཅིག་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ཡ། འདི་ཡོད་མ་རེད། ག་རེ་ཟེར་དགོས་རེད། ཅིག་བོད་ཡིག་གི་གནས་ཚད་དང་བོད་པའི་གི་ཚིག་གི་གནས་ཚད་ཏོག་ཙམ་སྐྱོ་བོ་ཡིན་དུས་ཙམ་པ་མགོ་ཚོས་ཁག་པོ་འགྲོ་ཡོད་པ་ཆ་ཤས། ད་ཡིན་ནའི་སྙན་ངག་དང་སྡེབ་སྦྱོར་ཏིག་ཏིག་བླུགས་པ་ཡིན་ནའི་དེ་ཚོ་ད་མགོ་ཚོས་ར། ད་དཔེ་ཆ་བཞག་ན་ར། དེ་ཚོ་མགོ་ཚོས་ར། འདི་འདྲའི་འདི་ཚོའི་སྒང་ལ་ཡ་ཏོག་ཙམ་ང་ཚོ་དོ་སྣང་གནང་བ་ཡིན་ན་དཔེ་ཆ་བཞག་ན། ཤར་ཕྱོགས་རི་བོའི་རྩེ་ནས་ད་སྔོན་མ་འགྲོ་ཆ་བཞག་ན་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ལྷང་ལྷང་དྲན་བྱུང་ཟེར་ཙམ། སྙིང་རྗེ་མོ་ག་འདྲ་མི་འདུག་ད། ཨ་མའི་ཞལ་རས་དེ་ད་ག་ལ་དཔེ་སྦྱར་བྱས་བཤད་དུས་ཙམ་པ་ལ་ཚིག་སྙིང་པོ་སྙིང་རྗེ་མོ་དང་མགོ་མ་ཚོས་སུ་གང་ཅིག་མགོ་མ་ཚོས་གང་མི་འདུག་ནི་ལ་བཤད་སྟངས་ཅིག་རེད། སྙིང་རྗེ་མོ་བཤད་དོ། ད་དཔེ་ཆ་བཞག་ན་དེང་སང་ཡིན་ན་ང་ཚོའི་གི་ད་དཔེ་ཆ་བཞག་ན་ང་ཚོ་བོད་ལ་ཡ་གནའ་སྔ་མོ་ནས་ད་ང་རང་ཚོའི་གི་རིག་གཞུང་དང་དེ་ཚོ་ཚང་མ་མེད་པ་མ་རེད་ད། དཔེ་ཆ་བཞག་ན་ང་ཚོ་དེང་སང་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་དེང་དུས་ཀྱི་གཞས་མ་གཏམ་བཟོ་མཁན་དཔེ་མང་པོ་འདུག་དཔེ་ཆ་བཞག་ན་གཞས་མ་གཏམ་བཟོ་མཁན་དང་དེ་མ་ཡིན་པའི་གཞས་འབྲི་མཁན་གཞས་མ་གཏམ་ལ་ད་དེང་སང་དེ་ཞིག་དར་སོ་ཆེན་པོ་རེད་བྱས། གཞས་མ་གཏམ་དང་དེ་དེང་སང་རོལ་ཚོགས་ཁག་དང་དེ་འདྲའི་ཁག་ནང་གཞས་ཞབས་བྲོ་འཁྲབ་ས་དེ་བ་ལ་མང་ཆེ་ཅིག་གཞས་མ་གཏམ་མ་དང་དེ་འདྲའི་སྒང་ལ་ཡ་ཅིག་རྒྱུག་པོ་རེ་བྱོས་དུས་ཙམ་པ་ལ་འཁྲུག་པོ་རེ་བྱོས་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞས་མ་གཏམ་བཟོ་མཁན་དང་དེ་འདྲའི་མང་པོ་ཞིག་སླེབས་འདུག་ད་ཁྱེད་རང་ཚོ་གི་ཡང་ཅིག་གཞས་མ་གཏམ་ཟེར་གནའ་སྔ་མོ་ནས་བོད་ལ་ཡོད་མ་རེད་ཁྱོན་ནས་མ་བསམ་མ་ཤོག་ང་ཚོ་བོད་ལ་གནའ་སྔ་མོ་ནས་གཞས་མ་གཏམ་དཔེ་མང་པོ་ཡོད་ད། དཔེ་ཆ་བཞག་པ་ཡིན་ན། བླ་མ་མ་ཎི་ལབ་ཡ་དེ་འདྲ་འདུག་ཨ། དཔེ་བཞག་ན་ད་བླ་མ་མ་ཎི་གི་སྲོལ་རྒྱུན་དེ་ཕལ་ཆེར་ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ད་བརླག་འགྲོ་གི་ཡོད་ཟེར། དེ་ཚོ་བླ་མ་མ་ཎི་ཟེར་ཡ་དེ་ཚོ་ཆ་བཞག་པ་ཡིན་ན་ཅིག་ཐང་གའི་གི་རི་བཀོད་ཐང་ག་རི་མོ་འདུག་ཟིན་རི་མོ་གནམ་ལ་འཕྱར་ཅིང་འདི་ལ་ཡ་གཞས་དང་གཏམ་གཉིས་ཀྱི་ཐོག་ནས་གཞས་མ་གཏམ་གཉིས་ཆར་ཐོག་ནས་གཞས་ཀྱི་གདངས་ཡང་ཡོད་པ་གཏམ་ཡང་ཡོད་པ་ཚིག་ཡང་ཡོད་པ་དེ་འདྲའི་གི་འགྲེལ་བཤད་རྒྱབ་བྱས་སྒྲུང་འདི་གི་ཆ་ཚང་མ་བཤད་ཡ་ཅིག་ར་ལོ་རྒྱུས། བསྟན་པའི་ག་རེ་ཟེར་གསུང་རབ་དང་དེ་མ་ཡིན་པའི་གི་ད་ཅིག་ཆོས་རྒྱལ་གི་ད་ག་རེ་ཟེར་ང་ཚོ་ད་ལྟ་ལྷ་མོ་འཁྲབ་པ་ནང་བཞིན་ལྷ་མོའི་གཞུང་འདི་གའི་ཆ་ཚང་ཅིག་ཉི་མ་གཅིག་གང་ཚང་ཐང་ག་ཅིག་ ཐང་ཀ་དེབ་གཅིག་སྒང་ནས་ཨ་ནི་དེབ་གཅིག་ཆ་ཚང་གི་སྒྲུང་བཤད་ཐུབ་མཁན་དེ་འདྲའི་གི་གཞས་མ་གཏམ་བཤད་ཐུབ་མཁན་མཁས་པ་དེ་འདྲ་ང་ཚོ་བོད་ནང་དཔེ་མང་པོ་བྱུང་ཚར། ད་གནའ་སྔ་མོ་ནས་ཡོད་རེད། ད་ང་ཚོ་གཞས་མ་གཏམ་འདི་འདྲའི་ཚོ་གཞས་མ་གཏམ་ཟེར་དུས་ང་རང་ཚོ་གསར་པ་བཟོས་ཡོད་མ་རེད་ད། ད་ཡིན་མིན་ནས་དེང་སང་ང་རང་ཚོ་དེང་དུས་ཀྱི་རོལ་ཆ་དང་འབབ་པའི་གཞས་མ་གཏམ་བཟོ་དུས་ཙམ་པ་ཚིག་ཐོག་ལ་ཏོག་ཙམ་དོ་སྣང་གནང་དང་། དངོས་གནས་ཁོ་རང་ཚིག་ཐོག་ལ་དོ་སྣང་ཏོག་ཙམ་གནང་དང་། དངོས་གནས་སྙིང་རྗེ་མོ་ཆགས་ས་རེད་ད། ངས་ཀྱི་དེང་སང་ཏོག་ཙམ་ཅིག་སྙན་པོ་ཆགས་ས་རེད་འདུག་མི་འདུག་ཅིག་ཚོད་ལྟ་འདྲ་བོ་བྱེད་ཀྱི་ཡོད། མཚམས་མཚམས་དངོས་གནས་ཚིག་ཁ་ཤས་དངོས་གནས་སྙན་པོ་ཡོང་གི་འདུག་ཚིག་དེ་ཚོ་ཏོག་ཙམ་ཅིག་ཆགས་ཀྱི་འདུག་ད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ང་རང་ཚོ་གི་བོད་པའི་གི་ད་ག་རེ་ཟེར་དགོས་རེད་ཨོ། ཚིག་གོང་གི་སྒྲ་དང་འོག་གི་སྒྲ་གཉིས་དེ་ཞེ་པོ་མཐུན་དགོས་ཀྱི་འདུག་དཔེ་ཆ་བཞག་ན་གཞས་མ་གཏམ་བཟོ་དུས་ཙམ་པ་ལ་ད་ཅིག་སྒྲ་སྦྱོར་གྱི་འགྲོ་སྟངས་འགྲོ་དང་དབྱངས་དེ་མཐུན་དགོས་ཀྱི་འདུག་དཔེ་ཆ་བཞག་ན་ཨིན་ཇི་ནང་བཞིན་རའི་མིང་ལབ་དང་རའིམ་བྱེད་དགོས་འདུག་རའིམ། ཅིག་དེ་བྱེད་དུས་ཙམ་པ་ང་ཚོ་མང་པོ་ཅིག་གིས་དཔེ་ཤོག་ད་བསྡད་ད་ཡོད་ད་དེ་འདྲ་འགྲོ་འདྲ་མང་པོ་ཞིག་འདུག་ད་ང་ཚོ་བོད་པའི་ནང་ལོགས་ལ་ཡ་ཚིག་ཕྱུག་པོ་དཔེ་ཡོད་རེད་ད། དཔེ་ཆ་བཞག་ན་ང་ཚོ་ད་གཞས་མ་གཏམ་འདྲ་བཟོ་གི་ཡིན་ན། དཔེ་ཅང་ཟང་ངེ་ཟིང་ངེ་སྐྱ་རོ་སྐྱོ་རེ་ར་ཁ་རོག་གི་ལང་ང་ལིང་ངེ་བ་ལ་པོ་ལེ་ཟེར་ནས་འདུག་ཚིག་ང་ཚོ་ཚིག་ནང་དཔེ་མང་པོ་ཚིག་འདི་འདྲའི་རིགས་དང་ཚིག་འདི་ཚོ་བེད་སྤྱོད་བཏང་དང་ར་ཚིག་འདི་ཚོ་ཏོག་ཙམ་ཉམས་ཞིབ་ཅིག་དོ་སྣང་ཅིག་དང་ཚིག་འདི་ཚོ་དཔེ་སྙིང་རྗེ་མོ་རེད། ང་ཚོ་བོད་པའི་ཚིག་ནང་ལོགས་ལ་ཡ། ཀ་ལང་ཀོ་ལོང་སྐྱ་ལང་སྐྱོ་ལོང་ར་ལང་རོ་ལོང་ཆ་ལང་ཆོ་ལོང་། ཚིག་སྙིང་རྗེ་མོ་འདུག་ཚིག་འདི་ཚོ་ང་ཚོ་བེད་སྤྱོད་ཞེ་དྲག་བཏང་མི་འདུག་གཞས་མ་གཏམ་བཟོ་མཁན་འདི་ཚོ། དེ་འདྲའི་སྒང་ལ་ཡང་དོ་སྣང་གནང་དགོས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཚོ་ཚིག་དེ་ཚོ་ང་ཚོ་ཚིག་དཔེ་ཕྱུག་པོ་རེད། ཚིག་དེ་ཚོ་གཞས་མ་གཏམ་ནང་བེད་སྤྱོད་བཏང་རྗེས་ཚིག་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་གཞས་མ་གཏམ་བཟོས་པ་ཡིན་ན་དངོས་གནས་སྙིང་རྗེ་མོ་ཆགས་ས་རེད་ད། དེ་ཚོ་གཞོན་སྐྱེས་ཚོ་དེང་སང་གཞས་མ་གཏམ་བཟོ་མཁན་ཚོས་ཀྱིས་ད་དེ་འདྲའི་ཐོག་ལ་ཡང་ཏོག་ཙམ་དོ་སྣང་གནང་དང་ཚིག་དེ་ཚོ། དཔེ་བཞག་ན་ངས་ད་ལྟ་དེ་ངས་ཅིག་བྲིས་ཡིན་ཁ་སང་། ངས་དཔེ་བཞག་ན་ད་དཔེ་བཞག་ན་དེང་དུས་ཀྱི་རོལ་ཆ་འདྲ་བོ་ཞིག་བཏང་པ་ཆ་བཞག་ད་ངས་འདི་ནང་དེང་དུས་ཀྱི་རོལ་ཆ་ཞིག་བཏང་དུས་སོ། དཔེ་བཞག་ན། དེང་དུས་ཀྱི་རོལ་ཆ་ཞིག་བཏང་ན། དེང་དུས་ཀྱི་རོལ་ཆ་བཏང་ནས་སྐར་མ་གཅིག་ཞུ་བ། ད་ལྟ་ངས་གཞས་དཔེ་ཆ་བཞག་ན་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དེང་སང་གཞས་མང་པོ་འདུག་དཔེ་བཞག་ན་ད་ལྟ་གཞས་འདི་མ་རེད། དེ། ད་དཔེ་བཞག་ན་ད་ཨེ་འདྲ་འདྲ་བོ་ཅིག་ཆ་བཞག་ན། ཟང་ངེ་ཟིང་ངེ་དུས་རབས་འདི་ལ་མཐའ་མ་ཐོག་མེད་མི་ཚོགས་མང་པོས་ཛ་ར་ཛོ་རེ་སྨྱོ་གཏམ་བཤད་ནས་ར་ཁ་རུ་ཁའི་སྤྱི་ཚོགས་འདི་ཡང་ཐ་ར་ཐོ་རེར་ཁ་བྲལ་བཏང་གི། ཚ་ཁ་ཚིག་གི་མ་འོངས་སོན་རྩ་ཨ་ར་འུ་རེར་དུས་ཚོད་འདི་ལ་ཟང་ངེ་ཟིང་ངེར་ཆང་རག་བཏུང་ནས་མཐའ་མ་ཐོག་མེར་ཉལ་བྱས་མ་སྡོད། ཀ་ར་ཀོ་རེར་གཡོལ་བྱས་མ་སྡོད། ཛ་ར་ཛོ་རེར་འཁྱམ་བྱས་མ་སྡོད། བ་ར་བི་རིར་བརླག་བྱས་མ་སྡོད། ད་བྱས་ན་འཐབ་རྩོད་འདི་འཚོ་བ་རེད། གསུམ་རེད་པས། རང་དོན་འདི་ཕུགས་བསམ་རེད་པས། རྩ་དོན་འདི་རྨི་ལམ་རེད་པས། སྐད་ཡིག་འདི་བརླག་ཡ་རེད་པས། མི་རིགས་འདི་སྟོང་ཡ་རེད་པས། ད་གཞས་འདི་འདྲ་བཏང་ན་དཔེ་ཞིག་བཤད་ན། ཚིག་དེ་ཚོ་ཅིག་ཟང་ངེ་ཟིང་ངེ་ལང་ང་ལིང་ངེ་ར་ང་རོ་ངེ་ཆ་ལ་ཆོ་ལེ་ཟེར་འདྲ་འདུག་ཚིག་དེ་ཚོ་ཅིག་རའི་མིང་ནང་བླུགས་དང་ར། སྙིང་རྗེ་མོ་ཆགས་ཀྱི་འདུག་གཞས་དེ་ཚོ། དང་། འདི་ཚོ་གཅིག་གིས་ང་ཚོའི་གི་ཅིག་ཚིག་ལ་ཡར་རྒྱས་བཏང་ཡ་ཞིག་དང་། ཨ་ནི་ཅིག་གཞས་མ་གཏམ་གཅིག་པོ་མ་རེད། ང་རང་ཚོ་ད་གཞས་པ་གཞས་མ་མང་པོ་དཔེ་ཡོད་ར། ད་གཞས་པ་གཞས་མ་དེ་ཚོ་མང་ཆེ་ཅིག་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ག་རེ་ཟེར་དགོས་རེད། འདི་ག་རེ་ཡིན་ན་གང་ཤར་མི་འདུག་མང་པོ་ཅིག་གིས་ང་རས་བྱས་ཡིན། གཞས་ཚིག་ང་རས་བྲིས་ཡིན། གཞས་ང་རས་བཏང་ཡིན། ད་ང་རས་བརྩམས་ཡིན། ལབ་ཡ་དེ་སྐད་གྲགས་ཚ་ཚ་ཁོ་རུ་ཞུ་ཚིག་དང་གཞས་ཚིག་མོ་རས་བྲིས་ཤག་གཞས་མོ་རས་བཏང་ཤག་ད་ཡིན་མ་རེད། ང་དེ་སྐད་གྲགས་ཚ་བོ་ག་ཡ་མཐོང་གི་མ་རེད་ད། སྐད་ཡོད་མཁན་ཅིག་གིས་སྐད་དེ་བེད་སྤྱོད་བཏང་། ཀླད་པ་ཡོད་མཁན་ཅིག་གིས་ཚིག་དེ་མར་བྲིས། སྒྱུ་རྩལ་ཡོད་མཁན་ཅིག་གིས་གདངས་དེ་མར་རྩོམ་བྱས། གཞས་བཏང་པ་ཡིན་ན་ཨ་ནི་གཞས་དེ་ལ་སྤུས་ཚད་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། ད་འཛམ་བུ་གླིང་ནང་གཞས་བཏང་མཁན་གཞས་པ་གཞས་མ་སྐད་གྲགས་ཚ་བོ་ག་ཚོད་མང་པོ་ཡོད་རེད། ར། ག་ཚོད་མང་པོ་རེད། ཨོ་ཐུགས་རྗེ་ཆེ་སྐུ་ཞབས་ལགས། གཞས་ཚིག་བཏང་མཁན་ད་ལྟ་འདི་འདྲའི་འདྲ་བོ་བཟོ་གི་ཡོད་རེད་ད་མཚམས་མཚམས། བཏང་མཁན་ག་ཚོད་མང་པོ་རེད་བ། གཞས་བཏང་མཁན་སྐད་གྲགས་ཚ་མང་ཆེ་གཞས་ཚིག་འབྲི་མཁན་ལོགས་ཀ་ཡོད་རེད། གདངས་རྩོམ་མཁན་ལོགས་ཀ་ཡོད་རེད། བཏང་མཁན་ལོགས་ཀ་ཡོད་རེད། ཨ་ནི་སྤུས་ཚད་ལྡན་པ་ཆགས་ཀྱི་ཡོད་རེད། ང་ཚོ་བོད་པའི་ནང་ལོགས་ལ་ཅིག་སོ་སོ་ནུས་པའི་ཆུ་ཚད་ནུས་པ་ཀླད་པ་ལ་ཡོད་ནས་མེད་ནས་ཅིག་གཞས་འབྲི་ཡས་དེ་སོ་སོས་བྲིས། བཏང་ཡས་དེ་སོ་སོས་བཏང་། གདངས་དེ་སོ་སོས་རྩོམ་བྱེད་དང་ཨ་ནི་ང་ཚོ་ཅིག་སྤུས་ཚད་དག་པོ་དང་ཡག་པོ་ཅིག་ཅེས་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་གཞས་འབྲི་མཁན་ཅིག་གིས་བྲིས་བཅུག་ གདངས་རྩོམ་མཁན་ཅིག་རྩོམ་བཅུག་གཞས་ཚིག་འབྲི་མཁན་འདི་རེད། གདངས་རྩོམ་མཁན་འདི་རེད། ཨ་ནི་གཞས་མ་བཏང་མཁན་འདི་རེད་ལབ་ན། ང་ཚོ་བོད་ནང་ལོགས་ཡིན་པ་ཡིན་ན་དངོས་གནས་གཞས་པ་སྐད་གྲགས་ཚ་ཤེར་བསྟན་དང་ཁོ་ཚོ་མང་པོ་ཅིག་གཞས་ཚིག་འབྲི་མཁན་ག་ཚོད་འདུག་གཞས་ཚིག་ཚང་མ་མིས་བྲིས་འདུག་དེ་ཚོར་སྤམ་ཤོར་དགོས་ཡ་དེ་ག་རེ་རེད། དེ་དངོས་གནས་ཁོ་རང་སོ་སོའི་སྒྱུ་རྩལ་མཉམ་རུབ་ཀྱི་ཐོག་ནས་ལས་ཀ་མཉམ་ལས་བྱེད་དུས་ཙམ་པ་ཨ་ནི་གྲུབ་འབྲས་ཕུན་སུམ་ཚོགས་པོ་ཐོན་གྱི་ཡོད་རེད། དེ་འདྲའི་ཙམ་པ་འདི་འདྲའི་ཐོག་ལ་ཡང་དོ་སྣང་ཏོག་ཙམ་གནང་དགོས་འདུག་དེང་སང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གཞས་ཀྱི་གདངས་དང་ཧང་སང་སྙིང་རྗེ་མོ་ཅིག་བློ་ལ་འཇུག་པོ་སྙིང་རྗེ་མོ་དེ་འདྲ་བཟོ་གི་འདུག་ཚིག་ཏོག་ཙམ་སླ་དྲགས་ཡོད་འགྲོ་དང་དོ་ཉོ་ཚིག་མང་པོ་ཅིག་དངོས་གནས་ཅིག་འཇབ་ཆུང་ཆུང་དང་དབྱིངས་མེད་རྒྱུ་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་རིག་གཞུང་ཕྱུག་པོ་ཡིན་པ་དེ་རྦད་དེ་རང་བཞིན་གྱི་དེང་སང་ག་རེ་ཟེར་དགོས་རེད། ད་ཅིག་དེང་དུས་ཀྱི་ཅན་གྱི་ཨ་ནི་ཅིག་ག་རེ་ཟེར་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་རྒྱུན་རྒྱུན་སྐད་ཆ་བཤད་བསྡད་ཡ་གི་གཞས་དེ་ཚོ་ལ་ཅིག་ཁུངས་མེད་པའི་རིག་གཞུང་གི་ཨ་ནི་གཞས་འདྲ་བོ་ཆགས་འགྲོ་ད། དེ་ཚོའི་ཐོག་ལ་ཡང་ང་ཚོ་ཏོག་ཙམ་དོ་སྣང་གནང་པ་ཡིན་ན། ཨ་ནི་མང་པོ་ཅིག་གིས་མགོ་ཚོས་ཀྱི་མི་འདུག་མགོ་ཚོས་ཀྱི་མི་འདུག་ལབ། ད་ཅིག་གཞས་ཚིག་ཕྱུག་པོ་བྲིས་ན་ཨ་ནི་གཞས་ཉན་མཁན་དེ་ཚོ་མགོ་ཚོས་ཀྱི་མ་རེད་འགྲོ། ཁྱོན་ནས་མ་རེད། ད་དཔེ་ཆ་ཤེར་བསྟན་དང་བོད་ནང་ལོགས་ལ་ཡ་དེ་འདྲ་འདུག་པས། དང་ཤེར་བསྟན་དེ་ཚོ་གཞས་དེ་ཚོ་སྐད་གྲགས་ཚ་པོ་ག་ཚོད་འདུག་ཧང་སང་སྐད་གྲགས་ཚ་པོ་ཆགས་འདུག་ང་ཚོ་སྤྱི་ཚོགས་བཙན་བྱོལ་ནང་ལོགས་ཡིན་ན་སྐད་གྲགས་ཚ་པོ་ཆགས་འདུག་མི་མང་ཆེ་སྙན་པོ་ཅིག་ཉན་གི་འདུག་འཕུར་ལབ་ཡ་དེ་ཚོ་སྔོན་མ་སྐད་གྲགས་ཚ་པོ་ག་འདྲ་ཆགས་སོང་། ཚིག་དཔེ་ཕྱུག་པོ་འདུག་ཁོང་ཚོ་ཚིག་དེ་ཚོ་ག་འདྲ་ཡག་པོ་འདུག་ཡིན་ནའི་གཞས་སྐད་གྲགས་ཚ་པོ་ཆགས་འདུག་ནས་བཟུང་འདི་འདྲའི་སྒང་ལ་ཡང་ང་རང་ཚོ་ད་གཞས་པ་གཞས་མ་ཚོས་དོ་སྣང་གནང་པ་ཡིན་ན། ང་རང་ཚོ་རིག་གཞུང་དང་ཡུལ་སྲོལ་གོམས་གཤིས་མཐུན་པའི་དེང་དུས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྡིངས་ཆའི་སྒང་ལ་ཡང་ང་རང་ཚོའི་ག་རེ་ཟེར་གཞས་ཡིན་ནའི་རེད། གཞས་མ་གཏམ་ཡིན་ནའི་རེད། འདི་མ་ཡིན་པའི་ག་རེ་ཡིན་ནའི་རེད། ག་རེ་ཡིན་ནའི་ཨ་ནི་བསྐྱོད་ཐུབ་ཡོང་གི་རེད། འདིའི་ཐོག་ལ་ཡང་ཚང་མས་ཡིན་གཅིག་མིན་གཅིག་ཡིད་གཟབ་ནན་ཏན་གནང་རོགས་གནང་ཞུ་གིན་ད། ད་ངས་ཀྱི་ད་དེ་རིང་འདི་འཕྲོས་སུ་ལྟེ་བ་བྱས་ན་ང་བརྗོད་གཞི་གཉིས་ཐོག་བཤད་ཡ་རེད། ད་འདི་མཐའ་མ་འདི་དེ་ག་ག་ལེ་ག་ལེ་འཕྲོས་འགྲོ་སོང་། དེ་ཚོ་མ་འདིའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཡང་དོ་སྣང་མང་ཙམ་གནང་། འདི་འདྲའི་ཐོག་ལ་ཡ་ཅིག་སོ་སོ་སོའི་དགོངས་འཆར་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འདིའི་ཐོག་ལ་ཡ་ཕུལ་རོགས་གནང་། ཨ་ནི་དགོངས་འཆར་གནང་པ་ཡིན་ན་ཡང་ང་ཚོས་འདིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། སོ་སོ་སོའི་བསམ་ཚུལ་བཤད་ཡིན་ན་བཤད་ཐུབ་ར། དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ་ཚང་མས་ཀྱི་ཨ་ནི་དོ་སྣང་གནང་། ཡིད་གཟབ་ནན་ཏན་བྱས་དཀའ་ལས་བརྒྱབ། ཨ་ནི་འབྲས་བུ་ཐོན་ཐུབ་པའི་ཨ་ནི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བཤད་མཚམས་ད་ག་བཞག་གི་ཡིན། ཨ་ནི་ཡང་ཅིག་ང་ཚོ་དུས་ཚོད་བྱུང་བ་ཡིན་ན་སང་ཉིན་ནས་ཡོང་དུས་ཡང་བརྗོད་གཞི་གཞན་པ་འདི་འདྲའི་སྐོར་ལ་ཡ་ཨ་ནི་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།